ད་འོང་གཅིག་ལ་འདི་གཅིག་ལས་དྲན་པ་བརྗེད་ཤག་རྣམ་པ་ཚོ་ལ། ཝའོ། ཐུག་ལ་འདི་ཡོར་དང་ཞིམ་པོ་དཔེ། ནང་འདི་འགྲིག་མེད་ན། ཨ་ནི་གཞུང་མགོ་སྐོར་ལོག་ཡ་གི་རེ་བ་འདུག་བ། དེང་སང་དུས་ཚོད་དཔེ་ཞེད་སྣང་ཚ་པོ་འདུག་བ། དགྲ་བོ་རྒྱ་དམར་གྱི་ལས་ཀ་བྱེད་མཁན་མང་པོ་འདུག་བ། ད་དེང་སང་དུས་ཚོད་དཀོན་མཆོག་མཐོང་འགྲོ་གི་འདུག་ཞིམ་པོ་བྱུང་སོང་། Amazing. Good morning, good morning, good morning. ལྷན་རྒྱས། Good morning. ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back. ད་དེ་རྒྱུན་རིང་པོ་ཕྱིན་དེ་རིང་བི་ལོག་ཅིག་བཟོས་ཡོད། After long time. ད་དེ་ནང་ད་གྲང་མོ་ཆགས་འདུག་ད། आप ठंडा आ गया मौसम पहनते। Chill हो गया, chill. ད་དེ་ཧུ་ཌི་དེ་གྱོན་རོགས། ཨ་ནི་ལྷན་རྒྱས་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ད་ལྟ་བུ་དེ་འདྲ་རྒྱབ་སྐྱོར་བྱེད་མིན་བྱེད་རོགས་གྱིས། ལའིཀ་བྱེད་མིན་ན་གནང་རོགས་གནང་། ང་ག་རེ་བྱེད་བསྡད་ཡོད་རྣམ་པ་ཚོ། ད་ང་རྒྱུན་རིང་པོ་བཟོས་རག་མ་སོང་། མུཌ་སླེབས་མ་སོང་། མུཌ་མིན་ད་ཅིག་བི་ཛི་ཆགས་འདུག་ཡོ། ད་ཅིག་ཚོང་རྒྱག་དགོས་རོ། ཨ་ནི་ང་སྒོ་སྒང་ལ་ཡོད་རོ། ད་ཐོབ་རྒྱ་ཐོབ་རྒྱ་པུ་ར། ཨ་ནི་འདི་ཡིན་དུས་ཅིག་ག་ལོག་རེད། བཟོས་ཐུབ་མི་འདུག་བརྙན་ཐུང་། ཨ་ནི་དེ་རིང་དེ་ཐོབ་རྒྱ་ཐོབ་རྒྱ་ཅིག་རྣམ་པ་ཚོ་ལ་ཡང་དེ་རིང་ཉི་མ་འདི་ག་འདྲ་ཆགས་འདུག་རྣམ་པ་ཚོ་སྟོན་རོགས། ཨ་ནི་མདང་དགོང་10་ཌི་སེམ་བར་རེད། ཨ་ནི་ཚང་མ་གི་དངོས་གནས་ཁོ་རང་དཔེ་ཡག་པོ་ཅིག་སེ་ལི་བྷི་རེཊ་དཔེ་ཡག་པོ་བྱས་ཤག་ཨ་ནི་ཨའུ་ཀུན་དགའ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོགས། ང་པི་ནས་དེ་ལ་དེ་ཆེ་ཆུང་ཆུང་འགྲོ་ཅིན་རོགས། སྟོང་པ་མེད་ཅིག་རོགས། ཨ་ནི་གཞན་པ་ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་པ་ཟིན་པ་སྐར་མ་15་འདུག་རྣམ་པ་ཚོ་སྟོན་གི་འདུག་ཆེ་གོ། དེ་རིང་ཉི་མ་དེ་ནི་ཡག་པོ་ཡོང་བའི་སྨོན་ལམ་ཡོད་དོ། ད་དེ་རིང་གཟའ་ག་རེ། གཟའ་ལྷག་པ། ལྷག་པ་ལབ་དུས་ཕལ་ཆེར་ང་ཚོ་དེ་རིང་བ་ཛར་བ་ནི་ཡིན་བསམས། བ་ཛར་བ་མ་རེད། གཟའ་ལྷག་པ་ཕུར་བུ། ཨོ་ཁེ། Let's see. ཨ་ནི་ད་དེ་ཁྲུས་རྒྱག་འགྲོ། ཨ་ནི་བྷི་རེག་ཕ་སི་ཅིག་ཟ། ཨ་ནི་ད་རེས་ཞོགས་ཀས་མདང་དགོང་གི་ང་ཚོ་10་ཌི་སེམ་བར་ལ་ད་ངེད་ཀྱི་ལས་ཀ་བྱེད་མཁན་པུ་ར་ལ་ཅིག་ག་ལོར་ད་ང་ཚོ་ཚོང་རྒྱབ། དགོང་དག་ཁོ་རང་ཚོ་ལ་དེ་ཆེ་ཆིལ་བྱེད་བཅུག་ཨ་ནི་ང་རང་ཚོ་བྱས་ནས་འཐེན་ཐུག་ཅིག་འཐེན་ཐུག་མིན་མོག་ཐུག་མོག་ཐུག་ཅིག་བཟོས་ཡིན། རྣམ་པ་ཚོ་སྟོན་གོ་རོ། ད་འདི་ཞོགས་ཀས་ཀྱི་ལྷག་མ་རེད། ད་ལོ་མདང་དགོང་དགོང་དག་ལྷག་མ་འདི་ངས་ད་ལྟ་བཟོས་ཡིན་པ། Let's see. ཨ་ནི་ངེད་ཀྱི་མཆོད་གཤོམ་དེ་འདྲ་འགྲོ་གི་ཡོད་རེད། ད་རྣམ་པ་ཚོ་ཨབ་ཌེཊ་འགྲོ་གི་ཡིན། འདི་ངེད་ལ་ཆུ་བཞག་ཡིན། ད་ད་ལྟ་ཅན་ཅེ་མདང་དགོང་10་ཌི་སེམ་བར་ཡིན་དུས། ཨ་ནི་ཇུས་འདུག་བྱས་ནས་བཞག་ཡིན་པ། ཞུ་ཞུ་རྫིག་པོ་ད་ཡོད་མ་རེད། ཡིན་ན་ཡང་རྟེན་འབྲེལ་ཆེད་དུ་རོ། ཡེ་ཨ་ནི། འདི་དེ་ངེད་ཀྱི་ད་འདི་མདང་དགོང་དགོང་དག་གི་ཁ་ལག་མོག་ཐུག་ཡོད་རེད་ལེ་འདི། ད་འདི་ཞོགས་ཀས་ཅིག་ལྟ་རོ། དེ་ཨིན་ཡོད་ད་འདི་ཇོ་རོན་པོ། ད་ངའི་སྤུ་གུ་ཕ་ཡི་ཉལ་དེ་རེད། ད་ཁོ་སྙིང་རྗེ། འདི་ཆུ་ནོར་ཕ་ཡི་ཉལ་དེ་དོ། དེ་གཉིད་ལམ་སྐྱིད་པོ་ཞིག་བཏང་དེ་དེ་མཐོང་གི་དེ། དེ་རིང་སྙིང་རྗེ། ནི་ད་ཐུག་ལ་ཅིག་གཏོང་རོགས། ཨ་ནི་རྣམ་པ་ཚོ་ཤར་འགྲོ་ཁྲོམ་ས་ལ་རོ། ངེད་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཉལ་ལ་འགྲོ་སྒོ་ཕྱེ་སེ་ཊིང་བྱེད་རོགས། ཨ་ནི་ང་འདུག་བྱས་ནས་ལོས་ལོས་ཕྱིན། ཐོན་འགྲོ་གི་མ་རེད། ཡ་ཨ་ནི། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཕལ་ཆེར་ཚོང་རྒྱག་མཁན་ས་ཆ་པུ་ར་འགྲོ་ཅིག་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ད། ད་གནམ་གཤིས་འཁྱགས་སོང་། ད་དངོས་གནས་ཁོ་རང་གྲང་མོ། གྲང་མོ་ཆགས་སོང་ལེ་ད། ཡ། साथी भाई लोग, साथी भाई लोग कब आएगा ལབ་འདུག་ད་འདི་རེད། ད་साथी भाई लोग आ गया है, निपट गया है। ད་འདུག་སེ་འདི་མདང་དགོང་གི་ཐུག་པ་འདི་ཊེསི་ཅིག་བཀར་རོ། ཞིམ་པོ་བཟོས་ཤིག་དང་ཨར་ཇུན་གྱིས། ཨར་ཇུན་ཡོད། རྣམ་པ་ཚོ་ཧ་གོ་གི་ཡོད་ན། ངའི་སྔོན་མ་གཞིས་ཆགས་ལ་ཟ་ཁང་ལས་ཀ་བྱེད་མཁན་སྤུ་གུ་ཅིག་ཁོ་ད་ལྟ་དེར་སླེབས་པ་ད་ང་འགྲམ་ལ། ད་ཁོ་ད་ལོ་ནང་ལ་འགྲོ་ཡ་ར། འདི་གི་ཨ་ནི་ངའི་མཉམ་དུ་ལཱསི་ཌེ་ཚོང་རྒྱབ། ཨ་ནི་འདི་ནི་ཕར་ཁོ་རང་ནང་ལ་འགྲོ་ཤེས་ར། ད་ད་ལྟ་ཁ་ལག་བཟོ་མཁན་ད་ལོ་ཁོ་ཁ་ལག་དཔེ་ཡག་པོ་བསྒྲིགས། ད་དངོས་གནས་འོ་ར་བློ་བདེ་བོ་ཟ་ཡ་འདུག་ཁ་ལག་པུ་ར། ཨ་ནི་འདི་གླང་ཤ་འདི་ང་ལྔ་ཡིན་པ། སྤྱིར་བཏང་སྡེ་བ་ལ་ཟ་ཡ་ད་ཁ་ལི་ཁག་པོ་འདུག་འདི་ལྔ་ནས་ཅིག་ལྔ་རོ། ཨ་ནི་ཅིག་ཡོད། བྲེལ་བ་ཚུབ་ཚུབ་ཟ་འོ་དོ། ཕ་ཏྲ་ཕ་ཏྲ་ཁོ་རང་ང་ཚོ་ནང་འགྲོ་ཡིན་ན་གྲང་རླུང་ནང་བདག་ཅིག་ནི་ཞ་ཡ་བརྗོད་རོ། ད་དེ་སྡེ་བ་ལ་མེད་དུས་ཡང་ཅོ་པའི་རེ་ལས་ཉི་མ་གཉིས་གསུམ་ཀོན་ཊི་ནིའུ་སི་ཁོ་རང་ཧོ། ད་འོང་གཅིག་ལ་འདི་གཅིག་ལས་དྲན་པ་བརྗེད་ཤག་རྣམ་པ་ཚོ་ལ། ད་བརྙན་ཐུང་བཟོས་པའི་ཞོར་དུ་ལ་ད་ང་ཅིག་མཉམ་དུ་འདི་ན་མཐུད་བཞག་ན་རོ། ཝའོ། ཐུག་ལ་དེ་ཡོར་དང་ཞིམ་པོ་དཔེ། ད་ད་ལྟ་སྲིད་སྐྱོང་གི་འོས་ཤོག་ད་འདི་སླེབས་འོ་ར། ང་རང་ཚོ་གི་སྲིད་སྐྱོང་གི། ད་རྣམ་པ་ཚོ་མཆན་རྒྱག་རོགས་བྱེད་རོགས། རྣམ་པ་ཚོ་ངེད་ཀྱི་སབ་སི་ཀ་རའི་བར་འདི་ཚོ། ད་སུ་ལ་བླུག་དགོས་འདུག་ཟེར་བ། ད་རྣམ་པ་ཚོ་ང་འོ་འདི་སྐད་ཆ་འདི་མཉམ་དུ་མུ་མཐུད་ད་འདི་ན་མཉམ་དུ་སྦྱར་ངེས་གྲོགས་སོ། འོས་ཤོག་བླུག་དུས། རྣམ་པ་ཚོ་དོ་སྣང་ཡག་པོ་བྱས་ནས་དངོས་གནས་ཁོ་ར་བརྟག་དཔྱད་པུ་ར་བྱེད་རོགས། ཅིག་ག་ལ་བ་རེད། ད་ཨོ་ང་ཅུ་ད་མི་ཆེན་པོ་དེ་འདྲ་གས་མ་རེད་དེ། ང་རང་གི་ཅིག་ག་ལ་བ་རེད། ད་ཉམས་མྱོང་ད་ཅིག་ཡོད་རོགས། ལྟ་ནས་ད་མགོ་དཔོན་པོ་ག་འདྲས་བསྡད་དགོས་ཡོད་མེད་བརྗོད་རོགས། འོ་དེ་ཅིག་ང་ཚོ་གི་ཅིག་ནོར་ནས་ནོར་གདམ་སྟངས་དེ་ཅིག་མ་གདམ་སྟངས་དེ་འགྲིག་མེད་ན། ཨ་ནི་གཞུང་མགོ་མཇུག་ལོག་ཡ་གི་རེ་བ་འདུག་བ། དེང་སང་དུས་ཚོད་དཔེ་ཞེད་སྣང་ཚ་པོ་འདུག་བ། དགྲ་བོ་རྒྱ་དམར་གྱི་ལས་ཀ་བྱེད་མཁན་མང་པོ་འདུག་བ། ད་དེང་སང་དུས་ཚོད་དཀོན་མཆོག་མཐོང་འགྲོ་གི་འདུག་ད་ཞེད་སྣང་ཚ་པོ་རེད་བ། ཇོ་བོ་རིན་པོ། འདི་ཡིན་དུས་ང་རང་ཚོ་གི་འོས་ཤོག་འདི་དངོས་གནས་ཁོ་རང་རྣམ་པ་ཚོ་གི་ཨའོ་ཀུན་དགའ་གི་འབོད་སྐུལ་རང་ཡིན། ད་དངོས་གནས་ཁོ་རང་ཡོད་བ། ཅིག་ག་ལ་བ་རེད། བད་ཁོ་རང་ཡག་པོ་བྱས་ནས་དོ་སྣང་བྱས་ནས་ཅིག་ལྟ་ནས་འོས་ཤོག་འདི་བླུག་རོགས་བྱེད་རོགས། ད་སྤྱི་འཐུས་པའི་ནས་སླེབས་དགོས་རེད། ད་སྤྱི་འཐུས་ལ་ཡང་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་འདུག་ད་ང་ཚོ་མཐོང་མཐོང་པ་རོགས། གྲོས་ཚོགས་ཚོགས་དུས་ཙམ་པ་ལ་ག་འདྲས་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་འདུག་རོགས། འོ་དེ་ཅིག་སེམས་པ་ནང་སེམས་ཁྲལ་འདྲ་བོ་ཅིག་བོད་པ་ཡིན་ཙང་ཅིག་སེམས་ཀྱི་སེམས་ཁྲལ་འདྲ་བོ་དེ་ང་ཅིག་རྣམ་པ་ཚོ་ལ་ངེས་རོགས་གྲོགས་སོ། གདོང་པ་བཀྲུ་རྒྱུ་ཡིན་ད། ཡིན་ན་དགོངས་འགལ་མེད་པ་ཞུ་རྒྱུ། ཁ་ད་བཀྲུས་ཚར་ཡིན་པ། འདི་སྐྱོབ་རོགས། ཨ་ནི་གདོང་པ་ཞིག་བཀྲུས། ཨ་ནི་ཤ་རེ་རེད་ལེ། ཨོ། ཡ། འོ་དེ་ཅིག་མ་ནོར་བྱེད་རོགས་བྱེད་ཟེར། ང་འདི་འབོད་སྐུལ་རང་ཡིན། ཨའོ་ང་གི་མེ་སེ་ཇི་ཡིན་རོགས། ཨ་ནི་རྣམ་པ་ཚོ་གི་སྲིད་སྐྱོང་འོས་ཤོག་སུ་ལ་ཡག་ག་འདུག་སུ་ཅིག་ང་ཚོ་གི་ད་ད་ལྟ་སྐལ་རྡོར་དབུ་དཀར་ཚང་ཐོན་སོང་། ཨ་ནི་འདི་ག་རེ་ལ་དྭགས་འདི་མི་གཅིག་ཐོན་སོང་། ཨ་ནི་སྤེན་པ་ཚེ་རིང་ཡིན་པ་བྱས། ད་ད་ལྟ་མི་གཅིག་ཡང་གསར་པ་ཞིག་ཐོན་འདུག་ང་ཧ་གོ་མེད་ད། ད་ཡིན་ནའི་རྣམ་པ་ཚོ་ལྟ་ད་རོགས། དོ་སྣང་བྱེད། ང་ནི་གསར་པ་ཚེ་ཉང་། ང་ནི་རོགས་སྤེན་པ་ཚེ་རིང་ཡིན་པར་ད། དངོས་གནས་ཁོ་རང་ལོ་10་ཏོ་བན་ད། དངོས་གནས་ཁོ་རང་། ད་ཡིན་ནའི་རྣམ་པ་ཚོ་ཁྱོད་རང་ཚོ་ཡང་འདོད་པ་རེད། དམངས་གཙོ་རེད། སོ་སོ་སུ་ལ་བླུག་མ་བཅུག་འོས་ཤོག་དེ་འོར་དེ་རོགས། ཡིན་ནའི་སུ་ལ་བླུག་གི་ཡོད་འོ་དེ་མཆན་རྒྱག་རོགས་བྱས་ལོ། ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ། འདི་གཅིག་ང་ལ་ངས་གྲོགས་སོ། དཔེ་ཡག་པོ། ད་སྐད་ཆ་པུ་ར་མཉམ་དུ་ཁ་སང་སྔོན་མ་ནས་བི་ལོག་མ་བཟོས་ནས་རོ། ད་ད་རིང་དེ་ཐོབ་རྒྱ་ཐོབ་རྒྱ་ཅིག་བཟོས་ནས་རྣམ་པ་ཚོ་བླུག་བཞག་དུས་ཙམ་པ་ཡང་ཁ་ཤས་དྲན་གྱི་ཡོད་རྒྱུ་དང་ངས་འདི་མར་ད་ཅིག་ད་ཁ་སང་ནས་བི་ཟི་ཆགས་རོ། ད་དེ་འདྲ་མཉམ་དུ་བཞག་ད་ཞོར་ལ་མུ་ལ་ད་བྷི་རེག་ཕ་སི་ཟ་གི་ཟ་གི་ད་ཚོང་འགྲོ་གི་འགྲོ་གི་ཅིག་རྣམ་པ་ཚོ་ལ་མཉམ་དུ་ཡང་ཊ་ཆི་སྒང་ལ་ཅིག་མ་རེད། ཟླ་བ་གཅིག་གེབ་ཆགས་སོང་ཡང་། འདི་པུ་ར་ལོ་ཡ་རེད། འདི་ད་ཁྲིམས་ཀྱི་སྐོར་མི་འདུག་ཅ་ལག་འདི་འདུག་ད། ལ་ལ་ཁ་ཤས་ཨོ་དེ་འདྲ་བྱེད་དོ། ང་ཚོ་གི་བདམས། ད་བདམས་ད་ནི་ཅ་ལག་འདི་ཉོས། ད་ཕ་ཡི་ཟ་ལ་ཡོད་རོ། ཟུར་ལ་ད་ཡོད་རོ། རྣམ་པ་ཚོ་ལ་ཆ་ཡོད་ན་མེད་ན་གང་ཞིག་ང་ཚོ་ང་ལ་ཆ་ཞིག་དེ། ད་འདི་པུ་ར་ངས་བཙོང་མར་ད་ད་རང་བཞག་བཞག་ད། ཁྲོམ་སར་ཁྱེད་ལ་ལག་པ་འཆང་གི་འོར་མི་འདུག་ངས་ཡར་ཁྱེར་ལེན་པ་ནང་ལ། ཅ་ལག་གོབ་ཏོ་ཁོ་རང་ཚོ་འགྲོ་ཡ་མེད་ཆོག་ཅ་ལག་དེ་པུ་ར་ངས་དེ་ན་བླུགས་བཞག་འདུག་ཁ་རང་ཚོ་འགྲོ་ཡ་དེ། ད་ཡིན་ན་ལྟ་ཡ་དང་ཡང་ལགས་དེ་བ་ལ་ཡང་ཅིག་ཅ་ལག་བཟོ་ད། འདི་བཀྲམ་ནས་བཞག་ན་ཡང་ཅིག་ཡང་། གྲིམ་ན་ཡང་ཁོ་རང་བཀྲ་ཤིས་བདེ་ལེགས་རོ། མ་གྲིམ་ན་ཕར་རང་ཅག་བཏང་ཡ་རོ། ཁོ་རང་ལ་ཉན་པ། གོབ་ཏོ་ཡོད་རྒྱུ་རོ། གོབ་ཏོ་ཡོད་རྒྱུ་ལ་ཕར་སྤྲད་ཡ་དང་། ཐར་ས་ཡོད་མ་རེད། ང་ཚོ་གི་མ་བདམས་རྒྱུ་དེ་འདྲ་ཁོ་ཚོ་བླུག་གི་འདུག་ཁ་ཤས་སྤྱང་པོ་དེ་འདུག་ལ་ལ་ཁ་ཤས་རྣམ་པ་ཚོ་ལ་ཆ་གི་ཡོད་ན་དེ་མཆན་རྒྱག་རོགས་བྱེད་ཨ། གལ་སྲིད་ཚོང་རྒྱག་མཁན་དེ་ཚོ་ལྟ་གི་ཡོད་ན་རེད་ད་རོ། ཨོ་ཁེ། གྲང་མོ་འདུག་ད། དངོས་གནས་ཁོ་རང་། གྲང་མོ་ཆགས་ཤིག་ད་ས་ཆ་གཞན་པ་དེ་བ་གྲང་མོ་ཆགས་ཡོད་ས་རེད། ད་དེ་ལ་ཆར་པ་རྒྱག་ད་ཨོ་ངོ་ཆར་པ་རྒྱག་བསྡད་ཡོད་དཀོན་མཆོག་གསུམ། མི་དེ་ཚོ་བི་ཌིའོ་བཟོ་གི་འདུག་ཡ། སན་ཌེ་བོད་ཀ་ར་སི་ལབ་ཇོ། སན་ཌེ་ཀ་ར་སི་ན་དཀོན་མཆོག་གསུམ་ཉན་པར་བ་བི་ཌིའོ་འགྲོ་བཟོ་ཐུབ་པ་དེ། ཨའོ་ང་བེད་བི་ཛི་ཆགས་ནས་བརྙན་ཐུང་བཟོ་ཡ་ད་དཀོན་མཆོག་གསུམ། འདི་བོར་མི་འདུག་ཀླད་པ་ལ། བཟོ་དགོས་བསམ་གི་འདུག་རོ། འགོ་བཙུགས་བཅུག་རོ། འདི་ཚོའི་སྣང་བ་ཡང་ཡང་ཅིག་ཚོང་བི་ཛི་འགྲོ་ཐེག་ ཤུགས་རྒྱག་ཐུབ་མི་འདུག་ཨ་ནི་པེ་ཊྲོལ་བླུགས་ན་ཡང་རྫོགས་པ་འདུག་ཡ། ཅོག་ཚོགས་འདུག་ཏོ་ཉོ་ཐོང་ཡ་འགྲོ། འོ་འདི་ད་ཅིག་རྣམ་པ་ཚོ་ད་ཨ་བ་ཀུན་ཨབ་ཌེཊ་འགྲོ་ཅིང་རོ། ད་དེ་རིང་ལེ་ཝལ་ཏ་རིག་11་རེད། མདང་དགོང་10་December རོ། ད་ཆ་ཁ་ཤས་གོང་ཚད་རེད་ཤག་ད་ཆ་ཁ་ཤས་ཚོང་རྒྱག་དུས། འདི་ཏག་ཏག་རེད། ད་སོ་སོ་ངོས་གོང་ཚད་བཏང་མཁན་ཅིག་བཏང་གི་རེད། ཚོང་རྒྱག་མཁན་ཅིག་རྒྱག་གི་རེད་རོ། སོ་སོ་ཚང་མ་རྣམ་དཔྱོད་ལོགས་ཀ་རོ་བྱེད་སྟངས། ཁ་ཤས་སེ་ལི་བྷི་རེཊ་བྱེད་ཀྱི་རེད། ཞོགས་ཀས་སེ་ལི་བྷི་རེཊ་བྱེད། ཉིན་གུང་རྒྱབ་ཁྲོམ་སྟོན་ཡ་བྱེད་པ། ཁ་ཤས་ཉི་མ་ཉིན་གང་སེ་ལི་བྷི་རེཊ་བྱེད་བསྡད་མཁན་དེ་འདྲ་ཡོད་རེད་རོ། ང་ཡང་ནི། ཨ་ནི་ཁ་ཐུག་གདོང་པ་བཀྲུས་རོ། ཨ་ནི་ཕི་རེཤ་བྱས། ཨ་ནི་ལམ་ཁར་བྱེད་འོ་རོ། རེད་ཞིམ་པོ་བྱུང་སྲིད། ཨ་མེ་ཟིང་། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ། ཁ་ཆུ་འཁོར་ན་མོག་ཐུག་དེ། ཞོགས་ཀས་ཀྱི་ལྷག་མ་དེ་ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་དེ། ད་དང་པོ་དགོང་དག་གི་མོག་ཐུག་དེ་ཞོགས་ཀས་བཏུང་ན་ག་འདྲ་ཚ་བོ་འགྲོ་ས་རེད། Wow, what a crazy. ཡ་ཡ་ནི། ཨོ་ཁེ། ཨ་ནི་ག་ལ་གདོང་པ་བཀྲུ་ཡོན་བྱེད་འོ། ཡ་བའི། ཡ་གའི་སི་དེ་ཕའི་ནལ་ལི་ད་ཚར་སོང་། ཏེར་བྱས་སོང་། འགྲོ་མ་རེད་ས་མེ་ཌམ་གྱི་ཁ་དེ་ནི། ཁ་ལག་ཟ་རྒྱུ་རེད། སུ། ཏོག་ཙམ་ལ་ཁ་ལག་ཟ་ཚར་གཏོང་ཚར་བི་ཌིའོ་ནང་མོག་ཐུག་ལྷག་མ་དེ་བཏུང་མ་བཅུག་གི། अभी दिन में चाय बनाना है। अरे, मोग थुक बहुत खतरनाक बनाया आज तूने। सही में। वो रात का, रात से अच्छा लगा मेरे को सुबह। ཐུག་ལ་དེ་ཞིམ་པོ་བྱུང་སྐད། ལྷག་མ་དེ་ཞོགས་ཀས་ལྟར་སྐྱོ་དེ། ད་འགྲོ་ཡ་མ་ཁྲོམ་ས་ལ་ཏེར་བྱས་ཚར་ཡིན། གདོང་པ་བཀྲུས་ཚར་ཡིན། ཕི་རེཤ་ཆགས་ཚར་སོང་། ཨ་ནི་སྐྱབས་མགོན་བྱས་ཏེ་ཞུ་ཞུ་བ་རེད་ང་ཚོ་འགྲམ་ལ། རོ། Oh my God, system རེད་ལེ། ད་ཅ་ལག་ཞེ་དྲག་མེད་ད། ཡ་ཡ་ཨ་ནི་གའི་སི། ཨ་ནི་ལ་ད་ཅིག་མེ་སེ་ཇི་ག་སྤྲད་ཡོད་ངའི་སབ་སི་ཀ་རའི་བར་ལ་རྒྱུན་རིང་པོ་བྱས་ནས་ཨ་བ་ཀུན་དགའ་སླེབས་ཡོད་མ་རོ། ལ་ད། སྒྲུང་ད་ནི་བའི། ཨོ་ཁེ། ཨ་ནི་བའི། ཨོ་ཁེ། ཨོ་ཁེ། ཅི། མ་འགྲོ་ལ་འགྲོ་ལ་ཟེར་ཏེ་ཅི་ཕྱིན། ད་9་དང་ཕྱེད་ཀ་ཟིན་ཚར་ཞིག་བའི། ཁ་ཆེ་ན་དེ་རིང་མ་འགྲོ་ན་ཡང་སེམས་པ་དེ་ཞིག་དེ་ཆ་ཡིན་ཟེར། ཕི་ལིང་ཕི་ལིང་ལེ་ཡིན་ཟེར། ཡ་དེ་ལ་པར་སི་མི་འདུག་ཨ། ཡ་བ་གུ་བླུགས་ས། ཧུ་ཌི་དེ་ལ། དེ་ཧུ་ཌི་དེ་འདིར་ད་ངེད་ཀྱི་ཨ་ཅག་ཁོང་ཚོ་སྔོན་མ་ཕ་ནི་སླེབས་དུས་ཙམ་པ་ལ་སྔོན་མ་སྤྲད་རྒྱུ། ཞྭ་མོ་མེད་རྒྱུ་ཇུ་ཧུ་ཌི་ཨེ་འདྲ། ཧུ་གུ་ཡོད་རྒྱུ་འགྲོ་རེད། ཆོས་སྐད་ཀྱི་སྙིང་སྒྲོམ་རེད་ཧ་གོ་རོགས་ད། ཨབ་ཆོ་ཊ་བྷའི་ཀ་པེན་ན་བར་ད་བྷའི་སབ། ཡ་ཡ་ནི་ཨོ་ཁེ། Let's see. ད་ངས་BMW་དེ་སྟོན་འོ་ལོ། ནང་གི་BMW་དང་འདི་གི་BMW་ལོགས་ཀ་དང་ཡ། འདི་ག་ཅིག་BMW་དེ་ལ་མ་གཞི་ང་འདི་BMW་དེ་ལ་པེན་བཏང་ཡ་མ་པེན། ཀ་ལར་དཀར་པོ་བཏང་འོ་དུ་དམར་པོ་བཏང་འོ་དུ་ལྟའོ། ཡ་ནི་རྣམ་པ་ཚོ་སྟོན་འོ་རོ། ངའི་BMW་དེ་དོ། ཆེ་ག་ཨར་ཇུན། ཨར་ཇུན། ཏ་ལ་ལ་ག་དུ། ཅོ་ཅོ་ག་BMW་འདི་ག་བཏང་ན། Let's check out the BMW. है, शू तो और ये बहुत कम आता है। कम नहीं है ये, किसी से भी कम नहीं है भाई, दौड़ता है खतरनाक। अदे लगा छोड़ दो था, इसमें हम ये करेगा, पेंट करेगा, लाल करो कि व्हाइट करो कि क्या करो, एक बार पेंट करेगा हम, है नहीं? अभी तो हवा तो है ना, हवा है। ཏི་ཙ་རྒྱ་ཞིང་ངའི་BMW་དོ། དེ་དོ། थोड़ा जंग लग गया है। ད་ཡིན་ནའི་ང་འདི་པེན་ཡག་པོ་ཞིག་བཏང་རོགས། ཚོན་མདོག་ག་རེ་བཏང་དགོས་རྣམ་པ་ཚོ་ཀོ་མེན་ཊི་ནང་བྲིས་ཡ་ལོ། ག་ཡི་ཡག་ག་བཏང་ན་པེན་ཅིག་བཏང་རོགས། བཀྲག་རྩི་བཏང་ཡིན་ད་ཡང་པེན་ཡག་པོ་དེ་མ་གཏོགས་བཀྲག་རྩི་སྐོར་བཏང་རོགས། ད་འདི་འདི་རེད། ད་བའི་རྙིང་པ་རེད་ཡ། ད་ངས་བེད་སྤྱོད་ཡག་པོ་བཏང་ཚར་ད་འདི། དེ་ལ་ཅ་ལག་ཁྱེར་བེད་སྤྱོད་ཡག་པོ། ཨོ་ཁེ། ཡ་ད་གའི་སི་ཕའི་ནལ་ལི་ཁྲོམ་ས་དུ་སླེབས་ཚར་ཡིན་རོ། ཨ་ནི་ཅ་ལག་པུ་ར་སེ་ཊིང་ཚར་སོང་། འདི་དོ། ངའི་མཉམ་དུ་ཁོ་རང་ཡོད་རེད་ཧི་རོ། ཨར་ཇུན་ཡང་ད་ལྗང་གོར་ད་སྨྱོན་པ་རེད་ལེ། ཨ་ནི་ཞོགས་ཀས་དགོང་དག་གྲང་མོ་འདུག་ཡོ། ཉིན་གུང་ཡང་གང་ཞིག་དེ་ཚད་པ་འགྲོ་འདུག་ཡོ་གང་ཞིག་དགུ་བཅུ་གསུམ། Let's see. ཨ་ནི་ད་ད་ལོ་གི་སྲིད་སྐྱོང་སུ་ཐོབ་གི་རེད། Who is the winner ལས་ཇོ། རྣམ་པ་ཚོ་གི་མཆན་རྒྱག་རོགས་བྱེད་རོ། འདི་ང་རང་གི་བུ་བསྟན་དར་གྱི་འདི་འབུ་རྐོན་ཡིན། ཨོ་ཁེ། ཨ་ནི་བཱའི་བཱའི།